འོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་མཉམ་ཞུགས་གནང་མཁན་ཨ་ནི་ཚང་མ་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་ང་ཚོ་འདི་ནས་མར་ཞུ་བཞིན་པ་དེ་ལ་ཡ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་བདེན་པ་བཞི་གི་སྐོར་ལ། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པའི་སྐོར་དུ་ཁ་སང་སྔོན་མ་བསྡུས་བསྡུས་འདྲ་བོ་ཅིག་ཞུས་ཟིན་པ་བྱས་ནས། ད་ད་ལྟ་སྐབས་སུ་བབ་པ་ཀུན་འབྱུང་བདེན་པ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ། ད་ཀུན་འབྱུང་བདེན་པ་ཟེར་ན་དོན་དག་ག་རེ་རེད། ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ལ་ཡ་ཀུན་འབྱུང་བདེན་པ་ཟེར། དེ་ལ་ཡ་ཀུན་འབྱུང་བདེན་པ་ལབ་དགོས་ཡ་ག་རེ་རེད་ཟེར་དུས་སྒང་ལ། སྡུག་བསྔལ་དང་དཀའ་ངལ་གྱི་རྙོག་དྲ་ཚང་མ་དེ་གཙོ་བོ་དེ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་། ཨ་ནི་དེ་ལ་ཡ་ཀུན་འབྱུང་བདེན་པ་ཟེར། ད་ཀུན་འབྱུང་བདེན་པ་དེ་ལ་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གཉིས་སུ་ཕྱེ་ནས། ལས་ཀྱི་ཀུན་འབྱུང་གི་སྐོར་དུ་ཞུས་ཟིན་པ་བྱས། དེ་ནས་ད་ཉོན་མོངས་པའི་ཀུན་འབྱུང་དེ་ལ་ཡང་རྩ་ཉོན་དང་ཉེ་ཉོན་ཟེར་ནས་སྡེ་ཚན་གཉིས་ཕྱེ། ད་རྩ་ཉོན་དེ་ལ་ཡང་རྩ་ཉོན་དྲུག་བྱས། ད་རྩ་ཉོན་དྲུག་གི་སྐོར་དེ་ལ་ཡང་ང་ཚོ་ཅིག་བསྡུས་བསྡུས་འདྲ་བོ་ཅིག་ཞུས་ཟིན་པ་དེ་འདྲ་རེད། ད་ཡིན་པ་ཡིན་ན་ཡང་རྩ་ཉོན་དྲུག་དེ་ལ་ཡང་ཕར་རྒྱས་པར་འདྲ་བོ་ཕྱེ་བ་ཡིན་ན་10་ཆགས་འགྲོ་གི་ཡོད། 10་དུ་ཕྱེ་ཡོང་དུས་སྒང་ལ་ག་རེ་རེད་ཟེར། ལྟ་བ་ལྔ་ལྟ་མིན་ལྔ་10་ཟེར་ནས་དེ་འདྲ་རེད། ད་དེའི་ནང་ནས་ལྟ་བ་ལྔ་དེ་འཇིག་ལྟ། མཐར་ལྟ། ལོག་ལྟ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ལྟ་བ་མཆོག་འཛིན། འོ་དེ་ཚོ་ཡིན་པ། ད་དེ་ཚོ་ཁ་སང་འཛིན་གྲྭ་སྔོན་མའི་གི་ནང་ལོགས་ལ་ང་ཚོ་དེ་དག་གི་ངོ་བོ་ག་རེ་ཡིན་མིན་དང་དེ་ཚོ་ཚང་མ་དེ་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཅིག་ཞུས་ཟིན་པ། འོ་དེ་འདྲ་ཅིག་རེད། ད་དེ་གི་དེ་ཚོ་ཡན་ཆོད་དེ་གི་ག་རེ་ཚར་ཡོད་རེད་ཟེར་ན། ང་ཚོ་ཉོན་མོངས་པའི་ཀུན་འབྱུང་དེ་ལ་ཡང་སྡེ་ཚན་གཉིས་ཕྱེ་བའི་ཐོག་ནས་རྩ་བའི་ཉོན་མོངས་པ་འོ་དྲུག་ཏུ་ཅིག་བསྡུས་བསྡུས་འདྲ་བོ་ཅིག་ཞུས་ཟིན་པ་དེ་འདྲ་རེད། ད་དེ་རིང་སྐབས་སུ་བབ་པ་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་ཉེ་ཉོན་འདིར་ཉེ་བའི་ཉོན་མོངས་པ་20་ཟེར་ཡ། ད་དེ་རིང་དེ་ངོ་སྤྲོད་རྣམ་པ་ཚོ་ལ་ཞུ་ཡ་ཡིན། ཉེ་ཉོན་20། ད་ཉེ་ཉོན་20་གི་ངོ་བོ་དང་དེ་དག་གི་བྱེད་ལས་དང་ཅིག་ཡང་འོ་འདི་ཚོ་དེ་ག་རེ་རེད་ཟེར་དུས་སྒང་ལ་རེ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 ་མར་འོག་ལ་སླེབས་དགོས་རེད། དང་པོ་དེ་ལ་ཡང་རྣམ་པ་ཚོ་ལ་ཡང་ཉེ་ཉོན་20་དེ་ང་ཚོ་ངོ་སྤྲོད་ཙམ་ཞུ་ཡ་འོ་དེ་འདྲ་ཅིག་ཡིན། ད་དེ་རིང་ད་རྣམ་པ་ཚོ་དེ་ཡི་གེ་དེ་ནང་ལ་འདུག་ཨ། ད་ཉེ་ཉོན་20། འོ་ན་ད་ཉེ་ཉོན་20་དེ་ག་རེ་རེད་ཟེར་དུས་སྒང་ལ། དང་པོ་དེ་ལ་ཡང་ཁྲོ་བ་ཟེར། གཉིས་པ་དེ་ལ་ཡང་འཁོན་འཛིན། གསུམ་པ་དེ་ལ་འཆབ་པ་ཟེར། ད་དེ་ནི་ཁྲོ་བ་ཟེར་དུས་སྒང་ལ་ཁོང་ཁྲོ་གི་ཆར་གཏོགས་ཡིན་པ་གང་ཞིག་ལ་སོ་སོ་ཁོང་ཁྲོ་ཟ་ས་གི་དེ་ནི་དཔེ་ཡུལ་དེ་སོ་སོ་གི་དཔེ་མཐོང་ས་ལ་ཡོད་པའི་སྐབས་ལ་ཡང་ཁོང་ཁྲོ་ཤུགས་ཆེན་པོ་ཟ་བའི་ཐོག་ནས་དེ་ལ་ཅིག་གདོང་མདོག་དང་དེ་འདྲའི་ཤུགས་ཆེན་པོ་སླེབས་ཀྱི་འདུག་འོ་དེ་ལ་ཡང་ཁྲོ་བ་ཟེར་དགོས་རེད། འཁོན་འཛིན་ཟེར་དུས་སྒང་ལ་ཕར་ཕྱོགས་དེ་སོ་སོ་ལ་གནོད་པ་ཆེ་ཆུང་ག་འདྲ་ཅིག་བྱས་པ་ཡིན་ན་དེ་ཡང་ཕར་གནོད་ལན་བྱེད་དགོས་བསམ་པའི་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནས་ད་འཆབ་པ་ཟེར་དུས་སྒང་ལ་སོ་སོ་གི་ཉེས་པ་དེ་མར་སྦས་འདོད་དེ་རེད། དེ་ནས་ད་འཚིག་པ་ཟེར་དུས་ང་ཚོ་འཚིག་པ་ཟ། ཁོ་འཚིག་པ་ཟ་འདུག་ཟེར་དེ་རེད། ད་ཕྲག་དོག་ཟེར་ཡ་དེ་ཨ་ནི་ཅིག་ཕར་ཕྱོགས་སོ་སོ་དང་མཉམ་པའམ་སོ་སོ་ལས་ཏོག་ཙམ་མཐོ་བ་དེ་ཚོ་ཅིག་དཔལ་འབྱོར་དང་ཡོན་ཏན་ཆེན་པོ་ཆགས་སོང་པ་ཡིན་ན་དེ་ལ་ཡང་ཨ་ནི་སོ་སོ་མི་འདོད་པ་ཞིག་ཆེན་པོ་བྱས་ནས་སེམས་མ་སྐྱིད་པ། དེ་ནས་སེར་སྣ་ཟེར་དུས་སྒང་ལ་ཡང་ད་ཅིག་སོ་སོ་ནོར་ལོངས་སྤྱོད་ལ་སོགས་པ་དང་སོ་སོ་གི་ཡོན་ཏན་ལ་སོགས་མི་གཞན་ལ་ཡང་དེ་ནས་གཏོང་བར་བྱེད་པ་ལ་དེ་ནས་ཁོ་ཆགས་སེམས་ཀྱི་དེ་ནས་ཀུན་ཏུ་འཛིན་པ། དེ་ནས་སྒྱུ་བྱེད་པ་དང་གཡོ་བྱེད་པ་ཟེར་དུས་སྒང་ལ་ཕ་རོལ་པོ་ལ་ཅིག་མགོ་སྐོར་གྱི་ཐོག་ནས་སོ་སོ་ལ་ཡོན་ཏན་མེད་ན་ཡོན་ཏན་ཡོད་མདོག་མདོག་བྱེད་པ་དང་། སོ་སོ་ལ་ཉེས་པ་ཅིག་ཡོད་པ་ཡིན་ན་ཉེས་པ་དང་གཞན་དག་གིས་མཐོང་མ་བཅུག་པ། ད་དོན་དག་ང་ཚོ་ཅིག་དེ་འདྲའི་བྱེད་ཡ་དེ་རེད། དེ་ནས་སེམས་བྱུང་རྒྱགས་པ་ཟེར་ཡ་ཅིག་ཡོད་རེད་ད། རྒྱགས་འདི་ཉེས་ཀུན་རྩ་བ་ཟེར། རྒྱགས་པ་ཟེར་ཡ་དེ་ཡང་ཉེས་པ་མང་པོ་གི་རྩ་བ་དེ་ནས་ཆགས་ཀྱི་ཡོད་རེད། སེམས་བྱུང་རྒྱགས་པ་ནི་སེམས་ནི་ཡོངས་སུ་གཏུགས་པ་ཟེར་དེ་འདྲ་ཡོང་གི་ཡོད་རེད། ད་རྣམ་པར་འཚེ་བ་ཟེར་དུས་སྒང་ལ་ཡང་གནོད་འཚེའི་ངོ་བོ་ཅིག་རེད། ད་དེ་ནས་11་པ་དེ་ག་རེ་རེད་ཟེར་དུས་ངོ་ཚ་མེད་པ་ཟེར། ངོ་ཚ་མེད་པ་ཟེར་དུས་སྒང་ལ་ཡང་རང་ཉིད་རྒྱུ་མཚན་དུ་བྱས་ནས་འདི་ནས་ཉེས་པ་ལ་མི་འཛེམ་པ་དེ་ངོ་ཚ་མེད་པ་ཟེར། ཁྲེལ་མེད་པ་ཟེར་དུས་གཞན་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་མི་འཛེམ་པ་དེ་རེད། ད་འདི་ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་པོ་དེ་ད་སྤྱིར་བཏང་གི་བྱས་ནས་ད་ཉོན་མོངས་ཀྱི་རིགས་ཚང་མ་སྡུག་པོ་མ་སྡུག་ཅག་ཅིག་མ་གཏོགས་ཡོད་མ་རེད་བ། དེའི་ནང་ནས་ད་འདི་ངོ་ཚ་མེད་པ་དང་ཁྲེལ་མེད་པ་ཟེར་དེ་ད་ཆོས་འཇིག་རྟེན་གཉིས་ཀ་ལ་ཡང་ད་འདི་ངོ་ཚ་མེད་ཁྲེལ་མེད་སོང་ན་ད་ཆོས་འཇིག་རྟེན་གཉིས་ཀ་ཕུང་ཡ་རེད། འོ་དེ་རེད་ད། ངེས་པར་དུ་ང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ན་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་དེ་དགོས་ཀྱི་ཡོད་རེད་མ་གཏོགས་ངོ་ཚ་མེད་ཁྲེལ་མེད་སོང་པ་ཡིན་ན་ད་དེ་ནི་འདྲ་མི་འདྲ་བྱེད་ཡོང་གི་རེད། གཡོ་སྒྱུ་ཁྲམ་གསུམ་ཚང་མ་བྱེད་ཡོང་གི་རེད་བ། འོ་དེ་འདྲ་ཅིག་རེད། ངོ་ཚ་མེད་པ་ཁྲེལ་མེད་པ་ཟེར་དེ་12་པ་དེ་ཁྲེལ་མེད་པ་དེ་རེད་འདུག་ད་དེ་ནས་13་པ་དེ་རྨུགས་པ་ཟེར་དེ། ད་རྨུགས་པ་ཟེར་དེ་ཁོ་གཏི་མུག་གི་ཆར་གཏོགས། འོ་དེ་འདྲ་ཅིག་རེད། ད་དེ་ཚོ་ངོ་བོ་དེ། དེ་ནས་རྒོད་པ་ཟེར་དུས་སྒང་ལ་ད་འདི་ཞི་གནས་སྒྲུབ་པ་ལ་ཡ་དེ་བར་ཆད་ཀྱི་གཙོ་བོ་གཅིག་འདོད་ཆགས་ཀྱི་ཆར་གཏོགས་གཅིག་རེད། སེམས་ཕྱི་ལོགས་ལ་ཡིད་དུ་འོང་བའི་ཆོས་ལ་དམིགས་ནས་སེམས་ཕྱི་ལོགས་ལ་འཕྲོ་བསྡད་མཁན་གཅིག་ལ་རྒོད་པ་ཟེར་དགོས་རེད། དེ་ནི་ད་མ་དད་པ་དེ་རེད། སོ་སོ་དད་པའི་ཡུལ་དཀོན་མཆོག་ལ་སོགས་པ་ལ་ཡང་དེ་ནི་དད་པ་མེད་པ་མ་དགའ་བ་བྱེད་པ་དེ་རེད། དེ་ལེ་ལོ། བརྩོན་འགྲུས་ཀྱི་ལྡོག་ཕྱོགས་ལེ་ལོ་རེད་བ། ད་ལེ་ལོ་ཟེར་ཡ་དེ་ཡོད་སོང་པ་ཡིན་ན་དེ་ནི་ད་ག་རང་རེད། དེ་ནི་སོ་སོ་གི་ཅིག་བྱ་བ་དང་ཡོན་ཏན་ག་རེ་ཡིན་ན་ཤེས་གི་མ་རེད། ལེ་ལོ་ཅན་གྱི་ཁ་ལ་མཆུ་ཡང་རིང་ཟེར་ཡ་དེ་ནི་དོ། འོ་དེ་རེད་ད། དེ་ནི་ད་བག་མེད་ཟེར་ཡ་དེ་རེད། ད་ང་ཚོ་ཅིག་སོ་སོ་ཅིག་ཁ་ལག་འདྲ་བོ་དང་དེ་འདྲ་གི་ཅ་ལག་འདྲ་བོ་ཡིན་པ་ཡིན་ན་བག་མེད་ལོངས་སྤྱོད་མ་བྱེད་ཟེར་གི་འདུག་གང་བྱུང་མང་བྱུང་མ་བྱེད། སོ་སོ་བེད་སྤྱོད་བཏང་དགོས་ས་ཏག་ཏག་དེ་ལ་བཏང་། བཏང་མི་དགོས་ས་དེ་ལ་མ་བཏང་ཟེར། དེ་འདྲ་ཅིག་སྐད་ཆ་ཅིག་ཡོད་རེད་བ། འོ་དེ་བག་ཡོད་བྱེད་པ་ཡིན་ན་ཡག་པོ་རེད། ག་རེ་ལ་ཡིན་ན་བག་ཡོད་བྱེད་ད་གཟབ་གཟབ་བྱེད་ཡ་དེ་རེད། བག་མེད་ཟེར་དེ་གཟབ་གཟབ་མ་བྱེད་པ་དེ་རེད། སེམས་ལ་ཡང་གང་དྲན་དྲན། ཁ་གི་ཡིན་ན་གང་བྱུང་མང་བྱུང་བཤད་ཡ། འོ་ད་དེ་རེད། ད་བརྗེད་ངས། སོ་སོ་སྔ་མ་སློབ་སྦྱོང་དང་ཅིག་ཅིག་མང་པོ་ཅིག་བྱས་ཡོད་པ་ད་འདི་ནས་སྐབས་ལ་དྲན་པ་བརྗེད་འགྲོ་ཡ། བརྗེད་ངས་རྐུན་པོའི་འཇིགས་པ་བསྐྱབ་ཏུ་གསོལ་ཟེར་ཡ་དེ་འདྲ་འདུག་བརྗེད་ངས། འོ་དེ། ད་འདི་ནི་ཤེས་བཞིན་མ་ཡིན་པ། འོ་དེ་ནི་ཤེས་བཞིན་མ་ཡིན་པ། འོ་དེ། དེ་ནི་ད་རྣམ་གཡེང་། ད་རྣམ་གཡེང་འདི་ཡང་སྡུག་ཤོས་ཅིག་ད་འདི་རྣམ་གཡེང་འདི་དཔེ་ཁོ་སེམས་བརྟན་པོ་གནས་པ་ལ་ཡང་བར་ཆད་བྱེད་མཁན་གཙོ་བོ་ཅིག་ཆགས་བསྡད་ཡོད། འོ་དེ་ཡན་ཆོད་དེ་གི་ཀ་ཉེ་ཉོན་20་གི་ཁོ་ངོ་བོ་ཙམ་ཟེར་ན་མི་འགྲིག་གི། ཐ་སྙད་དེ་དང་པོ་རྣམ་པ་ཚོ་དེ་ངེས་པར་དུ་སྦྱང་རོགས་གྱིས། འདི་ཉེ་ཉོན་20་ང་ཚོ་དེ། ད་འོ་ན་ད་རྩ་ཉོན་དྲུག་ཉེ་ཉོན་20་ཟེར་ནས་དེ་འདྲ་ཅིག་འཆད་གི་འདུག་ཨ། དེ་ག་རེ་རེད། ཉོན་མོངས་ལ་ཡང་དེ་རྩ་ཉོན་དྲུག་དང་ཉེ་ཉོན་20་དེ་གྲངས་ངེས་པའི་ཆ་ནས་དེ་འདྲ་ཅིག་བཤད་གི་ཡོད་རེད་པས། ཡང་ན་འདི་ག་རེ་ཅིག་གཞི་བཞག་བྱས་ནས་བཤད་གི་ཡོད་རེད་ཟེར་བ་ཡིན་ན། ཉོན་མོངས་ལ་འདི་20་པོ། ཉེ་ཉོན་ལ་འདི་20་པོ་གང་རུང་ཡིན་པའི་ངེས་པ་ཡོད་མ་རེད། ད་འོ་ན་འདི་ཉེ་ཉོན་20་དེ་ག་རེ་རེད་ཟེར་ཏེ། འཕགས་པ་ཐོགས་མེད་ཀྱི་ཨ་ནི་གཞུང་གི་ནང་ལོགས་ལ་ག་རེ་རེད་ཟེར་དུས་སྒང་ལ། མངོན་པ་ཀུན་བཏུས་དང་དེ་ཚོ་གི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར། སེམས་བྱུང་51་ཟེར་ཡ་ཅིག་གསུང་གི་ཡོད་རེད། འོ་དེ་སེམས་བྱུང་51་དུ་གསུང་ཡོང་དུས་སྒང་ལ། དེའི་ནང་ལ་ཡང་རྩ་ཉོན་དྲུག་དང་ཉེ་ཉོན་20་ཟེར་ནས། འོ་དེ་འདྲ་ཅིག་མར་སྡོམ་བརྒྱབ་ནས་གྲངས་ཀ་འོ་དེ་འདྲ་ཅིག་གསུངས་བཞག་ཡ། འོ་དེ་འདྲ་ཅིག་ར་གནད་འགག་མང་པོ་ཅིག་ཚུར་བསྡུས་ནས་གསུངས་བཞག་རྒྱུ་དེ་འདྲ་ཅིག་འོ་དེ་གཞི་བཞག་གི་ཐོག་ནས་གསུང་གི་ཡོད་རེད་མ་གཏོགས། སྤྱིར་བཏང་གི་ཆ་ནས་འོ་དེ་ནས་ཉེ་ཉོན་ཡིན་ན་འདི་20་པོ་གང་རུང་ཡིན་པའི་ངེས་པ་ཡོད་མ་རེད། འོ་ད་དེ་འདྲའི་ཅིག་རེད། ད་ཕལ་ཆེར་ང་ཚོ་ཡང་མང་པོ་ཞུས་ན་ད་དེ་རིང་མང་པོ་འདུག་དེ་ཚིག་དེ་ཚོ་མང་པོ་འདུག་རྣམ་པ་ཚོ་ག་རེ་རེད་ཟེར་དུས་སྒང་། འདི་ཉེ་ཉོན་20་དེ་ཡག་པོ་ཅིག་བཟོ་བཞག་པ་ཡིན་ན། ཉེ་ཉོན་20་དེ་རྣམ་པ་ཚོ་གིས་ཡག་པོ་ཅིག་སྦྱངས་བཞག་པ་ཡིན་ན། དེ་ནི་གི་ད་ག་རེ་ཡོང་གི་རེད་ཟེར་དུས་སྒང་། འདི་གི་ཐ་སྙད་དེ་ཤེས་པ་ཡིན་ན། དེ་ནི་སང་ཉིན་གནངས་ཉིན་དེ་ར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 ེ་གི་འགྲེལ་བཤད་དེ་རྣམ་པ་ཚོ་ལ་ཅིག་ཤེས་ཡོང་དུས་སྒང་ལ། ཁོ་རྩ་བའི་གི་ཉེ་ཉོན་20་དེ་སོ་སོ་གི་ཐ་སྙད་དེ་ཚོ་ཚང་མ་དེ་ཡག་པོ་ཅིག་ཤེས་ཀྱི་ཡོད་པ་ཡིན་ན། དེ་ལ་འགྲེལ་བཤད་ཅིག་རྒྱག་འོང་དུས་སྒང་ལ། ཨ་ལས་དེ་དེ་དེ་རེད་ཟེར་དུས་སྒང་ལ་ཅིག་ཆ་འཕྲོད་པོ་འདྲ་བོ་ཡག་པོ་ཅིག་ཡོང་གི་ཡོད་རེད་བ། འདི་གི་ཐ་སྙད་དེ་ཚོ་ཁྱོན་ནས་མ་སྦྱངས་ནས་དེ་འདྲའི་འདྲ་བོ་ཅིག་བྱས་ནས་བཞག་བཞག་པ་ཡིན་ན། ཨ་ནི་འོག་ལ་མར་དེ་ནས་ཡང་དེ་འདྲ་རེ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 ་ངོ་སྤྲོད་བྱེད་འོང་དུས་སྒང་ལ། ག་རེ་ག་རེ་འདྲ་བོ་ཅིག་ག་བ་ལ་ལབ་ཀྱི་ཡོད་པ་ཡིན་ན། ག་འདྲའི་འདྲ་བོ་ཅིག་བྱེད་དགོས་པ་བསམ་པའི་སོ་སོ་མགོ་འཐོམ་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་ངེས་པར་དུ་ཅིག་དང་པོ་དོན་དག་དེ་ཤེས་པ་ལ་ཡང་དེའི་ཐ་སྙད་དེ་སྔོན་ལ་ཤེས་དགོས་རེད་ཟེར། དོན་གྱི་སྒམ་པོ་ཚིག་གི་འཁར་བ་ལ་བརྟེན་ཕྱིར། འོ་དེ་དོན་གྱི་སྒམ་པོ་དེ་ཚིག་གི་འཁར་བ་ལ་གཏུག་དགོས་ཀྱི་རེད་ཟེར། དོན་དག་དེ་ཤེས་པ་ལ་ཚིག་ལ་གཏུག་དགོས་རེད་ཟེར་ཏེ། ཚིག་དེ་ཤེས་དགོས་རེད། ཐ་སྙད་དེ་ཤེས་དགོས་རེད། མིང་དེ་ཤེས་དགོས་རེད་ཟེར། ནམ་རྒྱུན་ནས་ངས་དཔེ་དེ་བཞག་གི་ཡོད་པ། ང་ལ་ཅིག་གྲོགས་པོ་བཟོ་འདོད་ཡོད་མཁན་ཅིག་དང་། ཡང་ན་ཅིག་ང་ལ་ཡ་ཅིག་ཞིབ་འཇུག་བྱེད་འདོད་ཡོད་མཁན་ཅིག་དང་། ད་ང་ལ་ཅིག་འོ་དེ་ནས་དེ་འདྲའི་ཤེས་འདོད་ཡོད་མཁན་ཅིག་ཡིན་པ། དང་པོ་དེ་ལ་ག་རེ་བྱེད་དགོས་རེད། ངའི་མིང་དེ་ཤེས་པར་བྱེད་དགོས་ཀྱི་ཡོད་རེད། ངའི་མིང་འདི་ཤེས་སོང་པ་ཡིན་ན། ཨ་ནི་ང་འཚོལ་དགོས་ཀྱི་ཡོད་པ་ཡིན་ན་སྟབས་བདེ་བོ་ཡོད་རེད་ལ། ཨ་ནི་ཅིག་ངས་གནས་ཚུལ་ཅིག་རྩད་གཅོད་བྱེད་དགོས་ཀྱི་ཡོད་པ་ཡིན་ན་སྟབས་བདེ་བོ། ཐ་ན་ང་ཚོ་དེ་གློག་ཀླད་དང་དེ་ཨ་ནི་འདི་ག་རེ་ཟ། དྲ་རྒྱ་དང་དེ་འདྲའི་སྒང་ལ་ཡ་འཚོལ་དགོས་ཀྱི་ཡོད་པ་ཡིན་ན། མིང་འདི་ཤེས་སོང་པ་ཡིན་ན། དེ་མིང་འདི་བྲིས་བཞག་པ་ཡིན་ན་ལམ་སང་འཚོལ་ཐུབ་ཀྱི་འདུག་ད་མིང་མ་ཤེས་ན་ད་ག་རང་རེད། ཅིག་དེ་འཚོལ་དགོས་ཀྱི་ཡོད་པ་ཡིན་ན། དྲ་རྒྱ་གི་ཐོག་ནས་ཡིན་པ་ཡིན་ན་འཚོལ་ཐུབ། འདི་ཚོ་འཕྲུལ་ཆས་ཀྱི་ཐོག་ནས་ལམ་སང་དེ་རིང་སང་ཉིན་གནས་ཚུལ་ག་རེ་ཡིན་པ་ཡིན་ན་འཚོལ་ལས་སླ་བོ་འདུག་འཚོལ་ལས་སླ་བོ་ཡིན་པ་གང་ཞིག་ལ་དེ་དང་དེ་གི་ཐ་སྙད་དེ་མ་ཤེས་པ་ཡིན་ན། ད་ག་རང་ཁོ་འགག་བསྡད་ཀྱི་རེད་བ། ཐ་སྙད་དེ་ཤེས་སོང་པ་ཡིན་ན་དེ་ནི་ལས་སླ་བོ་འདུག་ཨ། འོ་ད་དེ་ནང་བཞིན་གྱི་དཔེ་གཅིག་པ་གཅིག་རྐྱང་རེད། ང་ཚོ་ཉེ་ཉོན་20་དེ་ཡག་པོ་ཅིག་ཤེས་པར་བྱེད་པ་ལ་ཡ། དེ་དག་གི་ཐ་སྙད་དེ་ཡག་པོ་ཅིག་སོ་སོ་གིས་སྦྱང་དགོས་ཀྱི་ཡོད་རེད། རྣམ་པ་ཚོ་ལ་རེ་སྐུལ་ཞུ་ཡ། འོ་ད་དེ་འདྲ་ཅིག་དེ་ནི་ད་འོག་ལ་མར་རེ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 ་གི་ངོ་སྤྲོད་དེ་རྣམ་པ་ཚོ་ལ་མར་སང་རྗེས་མ་གི་འཛིན་གྲྭ་ནང་ནས་གང་ཐུབ་ཐུབ་བྱས་ནས་འོ་ཞུ་ཡ་དེ་འདྲའི་འབད་རྩོལ་བྱེད་ཀྱི་ཡིན། ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ། འདི་ཉེ་ཉོན་20་དེ་ཁོ་ངོ་བོ་ཙམ་རྣམ་པ་ཚོ་ལ་ཡ། འོ་དེ་ནི་ཅིག་དེ་རི་མོ་དང་ཚང་མའི་གི་འདི་ཐོག་ནས་ཕར་ ངོ་སྤྲོད་ཞུས་བཞག་ཡོད། ཡང་རྣམ་པ་ཚོས་འདི་རྒྱས་པར་ཤེས་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན། སྤྱིར་བཏང་གི་ཆ་ནས་བློ་རིག་གི་སྡོམ་དང་ད་བློ་རིག་གི་དེབ་དང་དེ་ཚོའི་ནང་ལོགས་ལ་དཔེ་མི་སྲིད་ཡག་པོ་ཡོད་རེད་ལ། ཨ་ནི་ཁྱད་པར་དུ་ཡང་། ད་ངས་དེ་དྲ་ཚིགས་སྒང་ལ་ཡང་གཅིག་བློ་རིག་གི་སྡོམ་ཚིག་དེ་ཡང་གཅིག་བཞག་ཡོང་གི་ཡིན། རྣམ་པ་ཚོ་དེ་ལ་ཡང་ཐུགས་སྣང་གཅིག་གནང་རོགས་གནང་། གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡང་ཁྱེད་རང་ཚོ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་རྒྱལ་བ་རིན་པོ་ཆེས་གསུངས་པའི་དེ་དེབ་གཉིས་པ་དེ། དེའི་སྐོར་ལ་ཡང་བློ་རིག་གི་སྐོར་དཔེ་མི་སྲིད་ཉིད་ཀྱི་ཡག་པོ་ཡོད་རེད། འདི་ད་ལྟ་འདི་གི་ངོ་བོ་དང་དེ་ཚོ་ཚང་མ་ཡང་ངས་བསྡུས་བསྡུས་བྱས་ནས་དེའི་ནང་ནས་ཚུར་འོ་དེ་ནས་ཕྱོགས་བསྡུ་བྱས་བཞག་རྒྱུ་དེ་འདྲ་ཅིག་མ་གཏོགས་ང་རང་གི་ཐོག་ནས་བྱས་དེ་འདྲ་གི་རྩོམ་པའི་ནུས་པ་འགྲོ་དེ་འདྲ་གས་མེད། དེའི་ནང་ནས་ཚུར་ཕྱོགས་བསྡུ་འགྲོ་བྱས་ནས་འོ་དེ་འདྲ་བཟོ་བཞག་རྒྱུ་ཅིག་ཡིན། རྣམ་པ་ཚོ་ཡང་དེ་ཚོ་རྒྱས་པོ་ཤེས་འདོད་དེ་འདྲ་ཡོད་པ་ཡིན་ན་འོ་དེ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེ་གཉིས་པ་དེ་ངེས་པར་དུ་དོ་སྣང་བྱེད་རོགས་གྱིས། དེ་དེབ་དེ་ག་བ་ནས་རག་གི་རེད་ཟེར་དུས་སྒང་ལ་ང་ཚོ་འདི་དཔེ་མཛོད་ནས་ཡང་རག་གི་རེད། ཨ་ནི་འཕྲུལ་དེབ་ཡང་མང་པོ་ཡོད་རེད། ཡང་རྣམ་པ་ཚོ་ལ་ཡང་ཅིག་འཕྲུལ་དེབ་དེ་འདྲའི་དགོས་མཁན་དེ་འདྲ་ཡིན་པ་ཡིན་ན་ཡང་འོ་དེ་ནས་ཅིག་ངས་བཏང་ཡག་གི་ཐབས་ཤེས། ང་ལ་འབྲེལ་བ་བྱས་ན་ངས་བཏང་ཡག་གི་ཐབས་ཤེས་འོ་དེ་འདྲ་ཞུ་ཆོག་ཡ་ད་དེ་འདྲ་ཅིག་ཡིན། ད་དེ་རིང་གི་ང་ཚོ་འཛིན་གྲྭ་དེ་དེ་རིང་འོ་དེ་ཙམ་གྱི་བཞག་གི་ཡིན། དེ་ནས་རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གཟབ་གནང་ཡ་གཅིག་བྱས། ང་ཚོ་གི་རྣམ་པ་ཚོ་ལ་ཡང་འདི་ནས་ཅིག་འགྲེལ་བཤད་དང་ཡི་གེ་གང་རྣམ་པ་ཚོ་ལ་ཕུལ་བཞག་ཡ་དེ་གི་ཐོག་ལ་ཡང་ངེས་པར་དུ་རྣམ་པ་ཚོ་ཡག་པོ་ཅིག་སྦྱང་རོགས་གནང་། ནན་ཏན་བྱས་ནས་སྦྱང་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡ་འོ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ།